འདི་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་ཐད་ཀར་གཏོང་རྒྱུའི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཉིན་བསྟུད་མར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོའི་ཆེད་དུ་འོས་ཤོག་ཐེངས་མང་པོ་འཕངས་ཀྱང་ཚོགས་གཙོ་གདམ་རྒྱུར་འོས་ཤོག་ལོན་མེད་པའི་སྐོར། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཐབས་སྡུག་པོ་ཆགས་བཞིན་པ་དེ་གསང་རྒྱ་བྱེད་བཞིན་ཡོད་པའི་སྐོར། ཡེ་ཤུ་བླ་ཆེན་པོབ་གོང་མ་འདས་མཆོད་ལ་མི་སྟོང་ཕྲག་མང་པོས་མྱ་ངན་ཞུས་པའི་སྐོར་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་མིག་དམར་ནས་མུ་མཐུད་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོའི་ཆེད་དུ་སྐུ་ཞབས་མེ་ཁ་ཐི་ལ་འོས་ཤོག་ཐེངས་11་འཕངས་ཡོད་ཀྱང་། ཚོགས་གཙོ་ཆགས་རྒྱུར་དགོས་པའི་འོས་ཤོག་218་ལོངས་མེད་པ་རེད། ཡང་ཨ་རིའི་ལོ་རྒྱུས་ནང་ཚོགས་གཙོ་གདམ་རྒྱུར་འོས་ཤོག་དེ་ལས་མང་བ་འཕངས་མྱོང་ཡོད་པ་དང་། ཚོགས་གཙོ་གདམ་ཆེད་དུས་ཚོད་ལ་ཚད་བཀག་མེད་པ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོའི་ཆེད་དུ་ཉིན་བསྟུད་མར་འོས་ཤོག་ཐེངས་མང་པོ་འཕེན་དགོས་བྱུང་ཡོད་པ་རེད། ཚོགས་གཙོའི་གོ་གནས་ལ་གྲངས་མང་སྤྱི་མཐུན་ཆབ་སྲིད་ཚོགས་པའི་འོས་མི་ཁེ་ཝིན་མེ་ཁ་ཐི་བཞེངས་ཡོད་པ་རེད། འདས་པའི་ཉིན་ཤས་རིང་ལ་སྤྱི་མཐུན་ཚོགས་པ་ནང་ཁུལ་དུ་གྲོས་མོལ་ཡུན་རིང་པོ་གནང་བའི་རྗེས་སུའང་སྐུ་ཞབས་ཁེ་ཝིན་མེ་ཁ་ཐི་ལ་སོ་སོའི་ཆབ་སྲིད་ཚོགས་པ་ནང་ཁུལ་ནས་འཐུས་མི་20་ཡི་རྒྱབ་སྐྱོར་ཐོབ་མེད་པ་རེད། སྐུ་ཞབས་མེ་ཁ་ཐི་ཡིས་འདས་པའི་ཟླ་བ་ཁ་ཤས་ནང་ཚོགས་གཙོའི་དམིགས་ཡུལ་བཟུང་ནས་ལས་དོན་སྤེལ་ཡོད་ཀྱང་། བར་མའི་འོས་བསྡུར་སྤྱི་མཐུན་ཚོགས་པར་རྒྱལ་ཁ་ཆེན་པོ་མ་ཐོབ་པའི་རྗེས་ལ། ནང་ཁུལ་གྱི་འགལ་བ་དེ་ཤུགས་ཆེ་རུ་ཕྱིན་པ་མངོན་གསལ་དོད་པོ་ཆགས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་གྲོས་ཚོགས་འོག་མའི་གནས་སྟངས་དེ་མཐོང་པའི་སྐབས་ལ། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཨ་མི་རི་ཀ་ངོ་ཚ་པོ་ཆགས་སོང་ཅེས་གསུངས་འདུག། སྐུ་ཞབས་མེ་ཁ་ཐི་རང་ཉིད་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་ཡོད་པ་བཀའ་མོལ་གནང་ཡོད་པ་རེད། ཁོང་ལ་དགོས་ངེས་ཀྱི་འོས་ཤོག་218་ལོན་རྒྱུར་དཀའ་ངལ་འཕྲད་ཡོད་ཀྱང་། རྩ་བའི་སྤྱི་མཐུན་ཚོགས་པའི་འཐུས་མི་མང་བས་ཁོང་ལ་རྒྱབ་སྐྱོར་གནང་ཡོད་པ་རེད། བདུན་ཕྲག་འདིར་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་རང་ཉིད་ཀྱི་སྤྱི་ཚོགས་དྲ་རྒྱ་Truth་གི་སྟེང་ལ་སྐུ་ཞབས་མེ་ཁ་ཐི་ཚོགས་གཙོར་བཞེངས་རྒྱུར་རྒྱབ་སྐྱོར་གནང་པ་འདི་ནི་གནས་ཚུལ་གསར་པ་ཞིག་ཆགས་ཡོད། སྤྱི་མཐུན་ཚོགས་པ་ནང་ཁུལ་ནས་དགག་བྱ་གནང་མཁན་འཐུས་མི་20་ཡོད་པ་རྣམས་ནི། སྲིད་འཛིན་ཌོ་ནལ་ཊམ་དང་འབྲེལ་བ་ཉེ་པོ་ཡོད་པ་དང་། འོས་བསྡུའི་གྲུབ་འབྲས་ལ་ཁས་མི་ལེན་མཁན་ལྟ་བ་མཁྲེགས་པོ་བཟུང་མཁན་རྣམས་བརྩི་བཞིན་ཡོད་པ་རེད། སྤྱི་མཐུན་ཚོགས་པ་ནང་ཁུལ་ནས་འཐུས་མི་20་ལས་གྲུབ་པའི་རུ་ཁག་གི་ལངས་ཕྱོགས་ལ་འགྱུར་བ་ཕྱིན་མེད་པ་དང་། ཁོང་རྣམ་པའི་དགོས་འདུན་བཏོན་པ་ཁག་ལ་སྐུ་ཞབས་མེ་ཁ་ཐི་ཡིས་དང་ལེན་གང་འཚམ་བྱས་ཡོད་ཀྱང་། རྒྱབ་སྐྱོར་ཐོབ་རྒྱུར་དཀའ་ངལ་འཕྲད་ཡོད་པ་རེད། ཡང་གྲོས་ཚོགས་འོག་མའི་གྲངས་ཉུང་དམངས་གཙོ་ཚོགས་པའི་འགོ་ཁྲིད་ནས་ལོ་རྒྱུས་ནང་ཐེངས་དང་པོར་མི་རིགས་ནག་པོ་ཞིག་སླེབས་ཡོད། ཁོང་ནི་མངའ་སྡེ་ནིའུ་ཡོག་ནས་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཧ་ཀིམ་ཇེ་ཧྥ་རིས་ཡིན་པ་དང་། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སིའི་ལས་ཡུན་རྫོགས་པའི་རྗེས་ལ། དམངས་གཙོ་ཚོགས་པའི་འགོ་ཁྲིད་མི་རབས་གཞོན་པ་ཁོང་གིས་སྣེ་ཁྲིད་གནང་བཞིན་ཡོད་པ་རེད། ཁ་སང་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འགོ་ཁྲིད་རྣམས་ཀྱིས་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་ལ། བརྡ་ལན་གཙོ་བོ་ནི་སྤྱི་མཐུན་ཚོགས་པ་ནང་ཁུལ་གྱི་འགལ་བ་དེ་སེལ་ནས་གཞུང་འཛིན་སྐྱོང་བྱེད་རྒྱུར་མདུན་སྐྱོད་བྱེད་དགོས་ཀྱི་རེད་ཅེས་གསུངས་འདུག། ཨ་མི་རི་ཀའི་སྲིད་འཛིན་དང་འཛམ་གླིང་གི་འཕྲོད་བསྟེན་ལྷན་ཁང་གིས་རྒྱ་ནག་གཞུང་གི་ཏོག་དབྱིབས་ནད་དུག་འོག་མི་འཆི་སྐྱོན་བྱུང་བའི་གྲངས་འབོར་དང་ནད་པའི་གྲངས་འབོར་གསང་རྒྱ་བྱས་པའམ་ཕྱི་གསལ་ནང་གསལ་མ་བྱས་པར་སྐྱོན་བརྗོད་ཞུས་པའི་རྗེས་སུ། གཟའ་ཕུར་བུའི་ཉིན་མོར་རྒྱ་ནག་གཞུང་གིས་ནད་ཡམས་ཚོད་འཛིན་གྱི་ལས་ཀ་དེ་དག་འབུད་བྱས་ཡོད་པའི་སྐོར་གྱི་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རེས་གཟའ་ལྷག་པའི་ཉིན་མོ་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་ཛ་དྲག་ནད་ཡམས་ཐད་ཀྱི་འགན་འཛིན་མའིཀ་ར་ཡན་གྱིས། རྒྱ་ནག་ནས་དེང་སྐབས་ཁྱབ་བཞིན་པའི་ཏོག་དབྱིབས་རིམས་ནད་སྐོར་གསང་རྒྱ་བྱེད་ཀྱི་ཡོད་པར་སྐྱོན་བརྗོད་གནང་བ་དང་། དེ་ཡང་ཁོང་གིས། We believe that the current numbers being published from China underrepresent the true impact of the disease. རྒྱ་ནག་ནས་ད་ལྟ་སྟོན་བཞིན་པའི་ཏོག་དབྱིབས་རིམས་ནད་ཀྱི་ནད་པ་དང་ཛ་དྲག་གི་སྨན་ཁང་དུ་ཡོད་པ་དང་འཆི་སྐྱོན་བྱུང་བ་སོགས་ཀྱི་མིའི་གྲངས་འབོར་དེ་ཚོ་ནི་ཡིད་རྟོན་རུང་བ་ཞིག་མེད་པ་དང་། ནད་ཡམས་སྐོར་གྱི་གནས་ཚུལ་གང་ཡིན་ན་ཡང་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་མ་རེད་ཅེས་སྐྱོན་བརྗོད་གནང་བ་དང་། ཡང་ཉིན་དེར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་ཀྱང་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་སུ། China's not been. རྒྱ་ནག་གི་ནང་དུ་ཏོག་དབྱིབས་རིམས་ནད་འགོས་ཁྱབ་ཤུགས་ཆེ་འགྲོ་བཞིན་པ་དང་། རྒྱ་ནག་གཞུང་གི་ལས་ཀ་བྱེད་ཕྱོགས་ལ་སེམས་འཚབ་ཡོད་ཅེས་དང་། ང་ཚོས་གནས་ཚུལ་ཁ་གསལ་དགོས་ལུགས་བརྗོད་པའི་སྐབས་སུ་རྒྱ་ནག་གཞུང་ནས་ཚོར་སྣང་སྐྱེན་པོ་བྱེད་ཀྱི་ཡོད་ཅེས་སོགས་གསུངས་ཡོད་པ་རེད། གོང་ཞུས་ཀྱི་སྐྱོན་བརྗོད་དེ་ཚོའི་རྗེས་སུ་གཟའ་ཕུར་བུའི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ཉིང་གིས་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཐོག་ལ། 新冠疫情发生以来，中方一直本着 རྒྱ་ནག་གཞུང་ནས་ག་དུས་ཡིན་ན་ཡང་འཛམ་གླིང་འཕྲོད་བསྟེན་ལྷན་ཁང་ལ། རྒྱ་ནག་ནང་གི་ནད་ཡམས་སྐོར་གྱི་གནས་ཚུལ་ཁག་དུས་ཐོག་དང་སྦས་གསང་མེད་པར་མཉམ་སྤྱོད་ཞུ་གི་ཡོད་ཅེས་བརྗོད་ཡོད་པ་རེད། ཡིན་ན་ཡང་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་ཉེ་ཆར་སྤྱི་ཟླ་12པའི་བར་དུ་རྒྱ་ནག་ནས་གནས་ཚུལ་སྙན་སེང་གང་ཡང་ཞུས་མ་སོང་ཅེས་གསུངས་ཀྱི་ཡོད་པ་རེད། དེང་སྐབས་རྒྱ་ནག་ནང་དུ་ཏོག་དབྱིབས་རིམས་ནད་ལ་རྣམ་པར་འགྱུར་བའི་ཨོ་མི་ཁོན་ནད་དུག་འགོས་ཁྱབ་ཤུགས་ཆེ་འགྲོ་བཞིན་ཡོད་ན་ཡང་། རྒྱ་ནག་གཞུང་ནས་སྤྱི་ཟླ་དང་པོའི་ཚེས་8ནས་རྒྱ་ནག་གི་ཡུལ་མི་ཚོ། རང་དབང་གི་ཐོག་ནས་ཕྱི་སྐྱོད་བྱེད་ཆོག་པའི་གསལ་བསྒྲགས་བྱས་པའི་རྗེས་ལ། ཕྱིའི་རྒྱལ་ཁབ་ཚོས་2019ལོ་དང་འདྲ་བར་བསྐྱར་དུ་རྒྱ་ནག་ནས་འཛམ་གླིང་སྤྱི་ལ་ནད་དུག་འགོས་ཁྱབ་བཟོ་སྲིད་པར་བློ་འཚབ་གནང་གི་ཡོད་པ་དང་། རྒྱ་ནག་ནས་ཡོང་མཁན་འགྲུལ་བཞུད་པ་ཚོའི་ཐོག་ལ་ནད་དུག་ཡོད་མེད་བརྟག་དཔྱད་དང་། ནད་རྟགས་ཐོན་པ་ཚོ་ཟུར་བཀག་བྱེད་རྒྱུ་སོགས་ཀྱི་ཐག་གཅོད་གནང་གི་ཡོད་པ་དང་། གཟའ་ཕུར་བུའི་ཉིན་མོ་འཇར་མ་ནི་གི་འཕྲོད་བསྟེན་བློན་ཆེན་ཁཱར་ལུ་ཏར་སྦག་གིས། Ja, zunächst einmal, wir haben uns in Europa རྒྱ་ནག་ནས་ཡོང་མཁན་ཚོར་ནད་རྟགས་མེད་པའི་དཔང་རྟགས་ཀྱི་ཡིག་ཆ་དགོས་པ་དང་། ས་ཐོག་ཏུ་འབྱོར་པའི་སྐབས་སུ་ཡང་ནད་རྟགས་ཡོད་མེད་བརྟག་དཔྱད་བྱ་རྒྱུ་ཡིན་པ་སོགས། འཇར་མ་ནི་གི་གནམ་ཐང་ཆེ་ཤོས་ཧྥ་རན་ཧྥུར་གནམ་ཐང་ནས་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་པ་དང་། ཡང་ཧྥ་རན་སི་གི་འཕྲོད་བསྟེན་བློན་ཆེན་གྱིས་ཀྱང་། རྒྱ་ནག་ནང་གི་ནད་ཡམས་འགོས་ཁྱབ་ཆེ་བའི་གནས་སྟངས་ནི་ཧ་ཅང་གི་བློ་འཚབ་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་དང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་གཟའ་ལྷག་པའི་ཉིན་མོ། རྒྱ་ནག་གི་འགྲུལ་བཞུད་པ་ཚོར་བརྟག་དཔྱད་བྱེད་རྒྱུ་དང་། རྒྱལ་ཁབ་གཞན་དང་མི་འདྲ་བར་རྒྱ་ནག་གི་གནམ་གྲུ་ཁག་གི་ནང་ཁ་རས་ངེས་པར་དུ་གོན་དགོས་རྒྱུ་སོགས་གཅིག་གྱུར་གྱི་ཐག་གཅོད་བྱུང་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། Recommended mask wearing on flights from China. ཡང་རྒྱ་ནག་གཞུང་ནས་འགྲུལ་བཞུད་རང་དབང་སྤྲད་པའི་རྗེས་ལ་ཧོང་ཀོང་དང་རྒྱ་ནག་སྐམ་སའི་དབར་གྱི་ས་མཚམས་ཐོག་ལ། མི་ཁྲི་6ཙམ་ཞིག་ཕར་འགྲོ་ཚུར་འོང་བྱེད་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། དེ་ཡང་ཧོང་ཀོང་གི་སྤྱི་ཁྱབ་ཇོང་ལི་གིས། 今日召開記者招待會呢， མི་ཁྲི་5ཙམ་ཞིག་ས་ཐོག་ནས་འགྲུལ་བཞུད་དང་། ཁྲི་10ཙམ་ཞིག་མཚོ་ཐོག་དང་གནམ་ཐོག་ནས་འགྲུལ་བཞུད་བྱེད་རྒྱུ་དང་། ནད་རྟགས་ཡོད་མེད་བརྟག་དཔྱད་དང་ཟུར་བཀག་སོགས་ཀྱི་གཏན་འབེབས་བྱ་རྒྱུ་མེད་ལུགས་སོགས་འགྲེལ་བརྗོད་བྱས་པ་དང་། བསྐྱར་དུ་ས་མཚམས་སྒོ་ཕྱེ་རྒྱུ་དེ་ནི་དཔལ་འབྱོར་སླར་གསོ་ལ་ཕན་ཐོགས་ཡོད་པ་ཞིག་རེད་ཅེས་སོགས་འགྲེལ་བརྗོད་བྱས་ཡོད་པ་རེད། དབྱེ་ཞིབ་པ་མང་པོ་ཞིག་གིས་རྒྱ་ནག་གཞུང་ནས་ནད་ཡམས་འགོས་ཁྱབ་ཧ་ཅང་ཆེ་བའི་སྐབས་དེར་ཡང་འགྲོ་འོང་བཀག་འགོག་ཁག་མེད་པ་བཟོ་དགོས་དོན་ནི་གཙོ་ཆེ་བ་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པའི་རྐྱེན་གྱིས་རེད་ཅེས་གསུང་གི་ཡོད་པ་རེད། ཡེ་ཤུའི་བླ་ཆེན་པོབ་གོང་མ་ནི་མི་ལོ་600ནང་ཁྲི་ནས་རྩ་དགོངས་ཞུ་མཁན་དང་པོ་ཡིན་པར་བརྟེན། ཁ་སང་ཁོང་གི་འདས་མཆོད་ལ་མི་སྟོང་ཕྲག་མང་པོས་མྱ་ངན་ཞུས་པ་མ་ཟད། ད་ལྟའི་བླ་ཆེན་ཕེབས་པ་ནི་སྔར་ལོ་རྒྱུས་ནང་བྱུང་མྱོང་མེད་པའི་འདས་མཆོད་ཀྱི་ཆོ་ག་ཞིག་ཆགས་ཡོད་པའི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་གོང་མ་ཕོབ་བེ་ནེ་ཌིག་16པ་མཆོག་འདས་པའི་གཟའ་སྤེན་པ་2022ཀྱི་ཕྱི་ཟླ་12ཀྱི་ཕྱི་ཚེས་31གི་སྔ་དྲོར་དགུང་ལོ་95ཐོག་གདན་ས་ཝ་ཊི་ཀན་དུ་ཡོད་པའི་ཁོང་གི་གཟིམ་ཁང་དུ་གཤེགས་ཡོད་པ་དང་། རེས་གཟའ་ཟླ་བ་ནས་ལྷག་པ་བར་དུ་ཕོབ་དམ་པའི་སྐུ་གདུང་ཝ་ཊི་ཀན་གྱི་ལྷ་ཁང་ཆེན་མོ་Saint Peter's Basilicaའི་ནང་དུ་བཞག་གནང་ནས་དད་ལྡན་པ་མཇལ་ཁར་བཏང་དུས་མི་20000སྐོར་བཅར་ཡོད་པ་ཝ་ཊི་ཀན་གྱིས་གསུངས་བཞག་ཕོབ་གོང་མ་བེ་ནེ་ཌིག་16པ་དམ་པ་མཆོག་ནི་སྔར་འཇར་མ་ནི་མངའ་སྡེ་བྷ་ཝེ་རི་ཡ་རུ་གྲོང་གསེབ་ཞིག་ཏུ་1927གྱི་ཕྱི་ཟླ་4པའི་ཕྱི་ཚེས་16གི་ཉིན་ཆོས་སེམས་ཅན་གྱི་ཡེ་ཤུའི་བཟའ་མི་གཉིས་ལ་སྐུ་འཁྲུངས་ཤིང་། སྐུ་ཆུང་དུས་ནས་སྐབས་དེའི་ཡུལ་ཁྲིམས་ཀྱིས་རྐྱེན་པས་ཧིޓ་ལར་འོག་གི་ནཱ་ཛིའི་དམག་མིའི་ནང་སུ་འཛུལ་དགོས་པ་དང་། བྲོས་ན་ཡང་ཁྱུག་ཙམ་དམག་གི་བཙོན་པ་ཡང་ཆགས་ཡོད་པ་རེད་འདུག་དེའི་རྗེས་ལ་འཛམ་གླིང་དམག་ཆེན་གཉིས་པ་མཐའ་ཆད་དུས་བླ་ཆེན་དམ་པ་མཆོག་གིས་རང་གི་གཅེན་པོ་གེའོར་གྷི་ལྷན་དུ་རབ་ཏུ་བྱུང་ནས་ཡེ་ཤུའི་བཀའ་དང་ལུང་སོགས་ཀྱི་སློབ་གཉེར་རྒྱ་ཆེ་མཛད་ནས། མཐོ་སློབ་དེར་ཡེ་ཤུའི་ཆོས་ཀྱི་སློབ་དཔོན་དང་འགན་འཛིན་སོགས་གནང་བཞིན་པའི་སྐབས་ལ། ཡེ་ཤུའི་ཆོས་སྡེའི་མཁན་པོ་དང་མཁན་ཆེན་དང་སྤྱི་ཁྱབ་འདྲ་མིན་ལ་བསྐོ་གཞག་བྱུང་ཞིང་མཐར། དགུང་ལོ་78སྐབས་2005ཕྱི་ཟླ་4པའི་ཕྱི་ཚེས་19འི་ཉིན་ཡེ་ཤུའི་གནམ་བདག་གི་བླ་ཆེན་ཕོབ་265པར་བསྐོ་གཞག་བྱུང་ཡོད་པ་རེད་འདུག་དེ་དུས་ཁོང་ནི་འཇར་མ་ནི་མི་རིགས་ཕོབ་ལ་བསྐོ་གཞག་བྱུང་མཁན་དང་པོ་དང་། ཕོབ་ལ་བསྐོ་གཞག་བྱུང་དུས་དགུང་ལོ་བགྲེས་ཤོས་ཀྱི་གྲས་ཀྱི་ཕོབ་ཞིག་ཀྱང་ཆགས་ཡོད་པ་རེད་འདུག་ཁོང་ཕོབ་ལ་བསྐོ་གཞག་བྱུང་པའི་སྐབས་དང་ཁོང་གི་ཁྲི་ཐོག་གི་སྐབས་སུ་ཡེ་ཤུའི་ཆོས་སྡེ་ལ་མིང་ཆད་འདྲ་མིན་གྱི་ནང་ཆོས་སྡེའི་ནང་ལ་གཞན་ལ་ཐུབ་ཚོད་བཏང་པའི་འཁྲིག་སྤྱོད་དང་མི་ཚངས་སྤྱོད་ཀྱི་ཕམ་པ་དང་ལྐོག་ཟ་རུལ་སུངས་སོགས་ཀྱི་མིང་ཆད་རྒྱ་ཆེ་ཁྱབ་པའི་སྐབས་ཤིག་ཡིན་པ་དང་། དེ་ཚོ་ལ་བླ་ཆེན་མཆོག་གིས་གདོང་ལེན་གནང་སྟངས་ཀྱི་ཐད་ལ་མཐོང་ཚུལ་འདྲ་མིན་ལྷག་ཡོད་པ་དང་། ཕྱི་ལོ་2013གྱི་ཕྱི་ཟླ་2པའི་ཕྱི་ཚེས་28ཀྱི་ཉིན་ཁོང་གིས་གསལ་བསྒྲགས་ཤིག་གི་ནང་ལ། ཕོབ་ཀྱི་ཐུགས་འགན་ཆེན་པོ་ཚོ་འདང་ངེས་བསྒྲུབ་རྒྱུར་སྐུ་གཟུགས་དང་ཐུགས་གཉིས་ཐད་ནས་ནུས་ཤུགས་མེད་པ་གསུངས་ཏེ། དགུང་ལོ་85འི་ཐོག་ཕོབ་ཀྱི་གོ་གནས་ནས་རྩ་དགོངས་ཞུས་ནས་གཞན་ཧང་སང་བ་བཟོས་གནང་ཡོད་པ་རེད། ཕོབ་རྣམ་པ་སྐུ་ཚེ་ཚེ་གང་ཕོབ་གནང་སྲོལ་མ་གཏོགས་དགོངས་པ་ཞུ་སྲོལ་མེད་པས། ཕོབ་བེ་ནེ་ཌིག་དམ་པ་མཆོག་མི་ལོ་600ཙམ་གྱི་ནང་ལ་ཕོབ་དགོངས་པ་ཞུས་མཁན་དང་པོ་ཆགས་གནང་འདུག་འོན་ཀྱང་དམ་པ་དེས་ལོ་8ཀྱི་རིང་ཕོབ་གནང་པའི་སྐབས་རིང་ལ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རིག་གཞུང་དང་སློབ་གཉེར་དང་ཉམས་ལེན་དང་ཆོ་ག་ཆོས་ལུགས་སོགས་ཀྱི་ཐད་ལ་ལེགས་བཅོས་རིམ་པ་ཞིག་མཛད་ཡོད་པ་རེད་འདུག་དེ་ནས་ཕྱི་ལོ་2006གི་ཕྱི་ཟླ་10པའི་ནང་ལ་པོབ་བེ་ནེ་ཌིག་དམ་པ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་གནང་ཡོད་པ་དང་། ༸གོང་ས་མཆོག་གིས་ད་ལན་གནས་མཆོག་རྡོ་རྗེ་གདན་ནས་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག། ཁ་སང་2023་གྱི་ཕྱི་ཟླ་དང་པོའི་ཕྱི་ཚེས་5་རེས་གཟའ་ཕུར་བུའི་ཉིན་ཝེ་ཊི་ཀན་དུ་ཡེ་ཤུའི་རྩ་ཆེའི་གདུང་ཁང་ཡང་ཡིན་པའི་ལྷ་ཁང་Saint Peter's Basilica་ཆོས་རར། ཞོགས་པ་ཕོབ་དམ་པའི་སྐུ་གདུང་ལ་གུས་ཕྱག་མཐའ་མ་ཕུལ་བར། འཇར་མ་ནི་དང་ཨི་ཊ་ལི་གཙོས་པའི་རྒྱལ་ཁབ་ཁག་ཅིག་གི་དབུ་ཁྲིད་དང་རྒྱལ་པོ་རྒྱལ་མོ་དང་སྐུ་ཚབ་དང་ཡེ་ཤུའི་ཆོས་སྡེ་རང་གི་མི་སྣ་སྟོང་ཕྲག་ཁ་ཤས་དང་མི་མང་ཁྲི་ཕྲག་ཁ་ཤས་འཛོམས་པའི་དབུས་སུ། ཁྲི་ཐོག་པོབ་ཧྥ་རན་སིས་མཆོག་གིས་ཞིང་གཤེགས་པོབ་བེ་ནེ་ཌིག་མཆོག་གི་སྐུ་གདུང་ལ་འདས་མཆོད་ཀྱི་ཆོ་ག་ཕྱག་ལེན་ཡོངས་དབུ་ཁྲིད་པ་ནི། མི་ལོ་200་ལྷག་གི་ནང་ལ་ཁྲི་ཐོག་པོབ་ཞིག་གིས་པོབ་གོང་མ་ཞིག་གི་འདས་མཆོད་དབུ་ཁྲིད་པ་དང་པོ་ཆགས་ཀྱི་འདུག། Anche noi. ཁྲི་ཐོག་པོབ་ཧྥ་རན་སིས་མཆོག་གིས་པོབ་གོང་མ་བེ་ནེ་ཌིག་16་དམ་པ་མཆོག་ནི། ཡེ་ཤུའི་ཆོས་ལུགས་ཀྱི་བཀའ་ཁྲིད་ཀྱི་ཐད་ལ་མཁས་པ་ཆེན་པོ་ཡིན་པ་དང་། ཆོས་སྡེ་དང་ཆོས་ཀྱི་དོན་ལ་ཐུགས་རིག་བཀྲ་ལ་འཇམ་པ་སོགས་བསྟོད་བསྔགས་རྒྱ་ཆེ་ཕུལ་ནས། པོབ་བེ་ནེ་ཌིག་དམ་པ་མཆོག་ནང་ལྟར་ང་ཚོ་ཡང་བྱུང་བར་ཤོག་སོགས་ཐུགས་སྨོན་དང་བསྟོད་པ་ཕུལ་ནས། དཀོན་མཆོག་གི་ཕྱག་གིས་བཞེས་རོགས་གནང་སོགས་གསོལ་བ་སྨོན་ལམ་བཏབ་གནང་འདུག། སྐུ་རིམ་ཚོ་གྲུབ་དུས་བླ་ཆེན་པོབ་བེ་ནེ་ཌིག་16་དམ་པ་མཆོག་གི་སྐུ་གདུང་ཝེ་ཊི་ཀན་གྱི་ལྷ་ཁང་Saint Peter's Basilica་ས་འོག་ཏུ་པོབ་གོང་མ་90་ལྷག་གི་སྐུ་གདུང་ཡོད་སར་སྦས་གནང་འདུག། ཡུ་རོབ་སྤྱི་མཐུན་གྱི་གྲོས་ཚོགས་འཐུས་མི་གཞན་གཉིས་ཁ་ཏར་གྱི་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་དང་འབྲེལ་བ་ཡོད་པར་བརྟེན། ཁྲིམས་ཐོག་ནས་སྲུང་སྐྱོབ་མེད་པ་བཟོ་རྒྱུ་ཐག་གཅོད་བྱས་ཡོད་པ་རེད། ཡང་ཕྱོགས་གཞན་ནས་ཡུ་རོབ་སྤྱི་མཐུན་གྱི་སྣུམ་གྱི་ཚོང་རྒྱག་ས་གཙོ་བོ་ནི་ཁ་ཏར་ཆགས་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྒྱལ་ཁོངས་སྦེལ་ཇམ་ནས་ཡིན་པ་མཱ་ཁི་ཐ་ར་བེའོ་ལགས་དང་ཨི་ཊ་ལིའི་མི་སེར་ཡིན་པའི་ཨན་ཌྲི་ཡ་ཁོ་ཛོ་ལི་ནོ་ལགས་རྣམ་གཉིས་ལ་ཁ་ཏར་གྱིས་ལྐོག་རྔན་ཕོན་ཆེ་བརྫངས་ཏེ། ཡོ་རོབ་མནའ་འབྲེལ་གྱི་ཕྱོགས་ནས་མཚོ་ཁུག་རྒྱལ་ཁབ་ཁག་ཐོག་འཛིན་པའི་སྲིད་ཇུས་ཀྱི་ཐད་ལ་ནུས་པ་འདོན་ཐབས་བྱས་ཡོད་པའི་ཉེས་འཛུགས་ཕོག་འདུག། འོན་ཀྱང་ཁོང་གཉིས་ནས་ཚུལ་མིན་གྱི་བྱ་སྤྱོད་སྤེལ་ཡོད་སྐོར་ངོས་ལེན་གང་ཡང་གནང་མེད་པ་རེད། ལོ་ངོ་གཅིག་རིང་ལ་ཞིབ་འཇུག་བྱས་པ་བརྒྱུད་ནས་སྦེལ་ཇམ་གྱི་ཉེན་རྟོག་པའི་ངོས་ནས་ཟླ་བ་གོང་མའི་ནང་གློ་བུར་དུ་ཡོ་རོབ་གྲོས་ཚོགས་ཀྱི་འཐུས་མིའི་ལས་ཐོག་དང་འཐུས་མི་ཟུར་པ་བཅས་ལ་འབྲེལ་བ་ཡོད་པའི་ལས་ཤག་དང་གཟིམ་ཤག་ལ་སྔོག་བཤེར་བྱེད་སྐབས་སྦུག་ནས་རིན་གོང་ཨ་སྒོར་ས་ཡ་1་དང་འབུམ་6་གནས་པའི་མ་དངུལ་བསིལ་མ་བཏོན་ཡོད་འདུག། སྤྱི་ཟླ་12་པའི་ཚེས་9་ཉིན་ཡོ་རོབ་གྲོས་ཚོགས་ཀྱི་འགན་འཛིན་གཞོན་པ་ཨི་ཝ་ཁའི་ལི་ལགས་ཀྱི་གཟིམ་ཤག་ཏུ་ཡོ་རོབ་སྒོར་མོ་105,000་བཏོན་ཡོད་ཅིང་། ཨ་རིའི་སྒོར་མོ་ཡི་ཐང་གཞི་ལ་དཔག་ན། ཨ་སྒོར་157,000་གནས་ཀྱི་ཡོད་པ་རེད། ཁོང་མོ་ཡིས་མཚོ་ཁུག་རྒྱལ་ཁབ་ཁ་ཏར་ནས་ལྐོག་རྔན་ཕོན་ཆེ་བླངས་ཡོད་པ་རེད་ཤག། Cette corruption aurait eu pour objet. ལྐོག་རྔན་ཕོན་ཆེ་བརྫངས་དོན་ནི་ཡོ་རོབ་མནའ་འབྲེལ་གྱི་དཔལ་འབྱོར་དང་དངུལ་རྩ། སྲིད་དོན་བཅས་ཀྱི་སྲིད་ཇུས་འཛིན་ཕྱོགས་ཀྱི་ཐོག་ནས་མཚོ་ཁུག་རྒྱལ་ཁབ་ཁག་ལ་ཕན་ཐོགས་ཡོང་ཆེད་དུ་ཡིན་པ་རེད། སྤྱི་ཟླ་12་པའི་ཚེས་3་ཉིན་ལ་ཡོ་རོབ་གྲོས་ཚོགས་ཀྱིས་འོས་ཤོག་འཕེན་པ་བརྒྱུད་ནས་ཨི་ཝ་ཁའི་ལི་ལགས་གྲོས་ཚོགས་ཀྱི་འགན་འཛིན་གཞོན་པའི་གོ་གནས་ནས་གནས་དབྱུང་བཏང་ཡོད་པ་རེད། ཉེན་རྟོག་པས་ཁོང་མོ་ལ་སྔོག་བཤེར་མ་བྱས་གོང་ཙམ་ལ་ཁོང་མོ་ཡིས་ཁ་ཏར་ལ་རྒྱབ་སྐྱོར་ཡོད་ལུགས་ཀྱི་གཏམ་བཤད་སྤེལ་ཏེ། མོ་རང་ལ་སྐྱོན་བརྗོད་བྱེད་མཁན་ཚང་མ་ལ་སྙོན་འཛུགས་བྱས་ཡོད་པ་རེད། They committed to a vision by choice and ཁོང་ཚོ་ཡི་དམིགས་ཡུལ་ཇི་བཞིན་ལེགས་འགྲུབ་ཡོང་ཆེད་འཛམ་གླིང་ཡོངས་ལ་སྒོ་ཕྱེ་བ་རེད། དེ་ལྟར་ལགས་ཀྱང་ད་ལྟ་ཁོང་ཚོ་ལ་མཐོང་ཆུང་བརྙས་བཅོས་བྱེད་དགོས་པའི་འབོད་སྐུལ་གནང་མཁན་ཡང་འདུག། ཁོང་ཚོ་ལ་འབྲེལ་འདྲིས་བྱེད་མཁན་ཚང་མ་ལ་ལྐོག་ཟ་རུལ་སུངས་བྱེད་མཁན་རེད་ཟེར་སྐྱོན་འཛུགས་བྱེད་ཀྱི། ཡིན་ན་ཡང་ཁོང་ཚོ་སྔར་བཞིན་འབད་བརྩོན་གནང་གི་ཡོད་རེད། ཨི་ཝ་ཁའི་ལི་ཡི་ཕྱག་སྦྲེལ་ཡོ་རོབ་གྲོས་ཚོགས་འཐུས་མི་ཡི་ཕྱག་རོགས་ཤིག་དང་མི་གཞན་གཉིས་ལ་ཁ་ཏར་ནས་ལྐོག་རྔན་ཟས་པའི་ཉེས་འཛུགས་ཕོག་འདུག། ཡིན་ན་ཡང་ཁོང་ཚོ་ཚང་མས་ཉེས་འཛུགས་དེ་ཚོ་ངོས་ལེན་གནང་མི་འདུག། ཡོ་རོབ་མནའ་འབྲེལ་གྱི་ཁྲིམས་བཟོ་འཐུས་མི་ཁག་ཅིག་གིས་ཁ་ཏར་གྱི་མི་སེར་ཚོ་ལ་ཐོངས་མཆན་སྤྲོད་པ་ཚུད་པའི་ཉེ་དུས་ཁ་ཏར་ཐོག་འཛིན་པའི་སྲིད་ཇུས་གཏན་འབེབས་ཟིན་པ་བསྐྱར་ཞིབ་བྱེད་དགོས་པའི་དགོས་འདུན་བཏོན་འདུག། Apparently, they try to exert ཁ་ཏར་གྱི་ཕྱོགས་ནས་སྨོས་མ་དགོས་པར། ཁོང་ཚོ་ཡིས་འབྲེལ་ཡོད་ཁྲིམས་ལུགས་གཏན་འབེབས་ཀྱི་ཐག་གཅོད་སྐོར་ལ་ཤུགས་རྐྱེན་སྤྲོད་ཐབས་བྱས་འདུག། ཁྲིམས་ལུགས་དེ་གཏན་འབེབས་བྱེད་ཐུབ་ཡོད་ཀྱང་ད་ལྟ་མཚམས་འཇོག་བྱས་ཚར་བ་རེད། ཁ་ཏར་གྱི་ཕྱོགས་ནས་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ལ་ལྐོག་རྔན་བརྫངས་ཐབས་བྱས་སྐོར་ངོས་ལེན་གནང་མེད་པར་མ་ཟད། ཁ་ཏར་དང་ཡོ་རོབ་མནའ་འབྲེལ་བར་གྱི་འབྲེལ་ལམ་ཉེན་ཁ་ཆེན་པོ་ཆགས་ཡོད་ལུགས་ཀྱི་ཉེན་བརྡ་ཡང་བཏང་ཡོད་པ་རེད། འཇར་མན་དང་སྦེལ་ཇམ་སོགས་ཡོ་རོབ་རྒྱལ་ཁབ་ཁག་གིས་ཁ་ཏར་ནས་རང་བྱུང་སོལ་རླངས་ཉོ་རྒྱུ་ཡི་གྲོས་ཆོད་བཞག་ཡོད་ཅིང་། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་རྗེས་ཡོ་རོབ་མནའ་འབྲེལ་གྱི་ངོས་ནས་ནུས་པའི་ཐོན་ཁུངས་ཀྱི་ཐད་ནས་ཨུ་རུ་སུ་ལ་བརྟེན་མི་དགོས་པའི་ཐབས་ཤེས་འཐེན་བཞིན་པ་རེད། Infrastructure in its relative proximity to Europe. ཁ་ཏར་ལ་རྨང་གཞིའི་འཛུགས་སྐྲུན་ཡག་པོ་ཡོད་པ་དང་ཡོ་རོབ་ལ་ཐག་ཉེ་བའི་དགེ་མཚན་དེ་བེད་སྤྱོད་བྱས་ཏེ། མ་འོངས་པར་མཉམ་ཞུགས་བྱེད་མཁན་གལ་ཆེན་ཞིག་ཆགས་རྒྱུ་ཡིན་པ་དང་། ཡོ་རོབ་སྤྱི་ཡི་རང་བྱུང་སོལ་རླངས་ཀྱི་ཐོན་ཁུངས་ནང་འདྲེན་གྱི་ཆ་ནས་ཀྱང་སྔར་ལས་ལྷག་པ་གལ་ཆེན་པོ་ཆགས་བཞིན་པ་རེད་ཤག། ཟླ་བ་གོང་མའི་ནང་མཚོ་ཁུག་རྒྱལ་ཁབ་ཏུ་འཛམ་གླིང་རྐང་རྩེད་སྤོ་ལོ་རྩེད་འགྲན་བྱེད་སྐབས་ཡོ་རོབ་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཞི་བདེ་སོགས་ཀྱི་བརྗོད་གཞི་ཡི་ཐད་ནས་སྐྱོན་བརྗོད་བྱས་པས་ཁ་ཏར་ལ་ཁོང་ཁྲོ་ལངས་ཡོད་པ་རེད། Which should better not be blended with དེ་ལས་ད་དུང་རིག་གནས་དང་ཆོས་ལུགས་ཀྱི་འཁོན་འཛིན་རྙིང་པ་ཁག་ཅིག་གི་ཤུགས་རྐྱེན་ཡང་ཡོད་པ་རེད། འཛམ་གླིང་རྐང་རྩེད་སྤོ་ལོ་དང་སྲིད་དོན་གྱི་བརྗོད་གཞི་གཉིས་སྤྲེལ་སྤྲེལ་མ་བཏང་ན་ཡག་ཤོས་རེད། ཡིན་ན་ཡང་ཕྱོགས་གཉིས་ཀྱི་འབྲེལ་ལམ་གནས་སྐབས་རིང་སྡུག་ཏུ་ཕྱིན་པའི་དབང་དུ་བཏང་ཡང་མཐར་ཐུག་ཕྱོགས་གཉིས་ཀའི་ཁེ་ཕན་གྱི་དབང་གིས་མཉམ་ལས་བྱ་དགོས་ཁེལ་གྱི་རེད། ཡོ་རོབ་མནའ་འབྲེལ་གྱི་འགན་འཛིན་གྱིས། ཁ་མཆུ་བརྒྱབ་པའི་རྐྱེན་གྱིས་མི་མང་གི་ནང་དུ་ཡོ་རོབ་མནའ་འབྲེལ་གྱི་ཆེ་མཐོང་དང་དེ་དང་འབྲེལ་ཡོད་ཀྱི་ཡིད་ཆེས་ཚང་མ་རྩ་བརླག་ཏུ་འགྲོ་བཞིན་འདུག་ཅེས་ཉེན་བརྡ་ཡང་བཏང་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕྲན་ཕུན་ཚོགས་ལྷུན་གྲུབ་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། འབར་མ་དབྱིན་ཇིའི་དབང་འོག་ནས་རང་བཙན་ཐོབ་ནས་མི་ལོ་75་འཁོར་བའི་ཉིན་མོར་འབར་མའི་དྲག་པོའི་གཞུང་གིས་དམག་ཤུགས་ངོམ་པ་དང་། ཡང་བཙོན་པ་7000་ལྷག་ཉེས་ཆད་ཆག་ཡང་གཏོང་རྒྱུ་གསལ་བསྒྲགས་བྱས་ཡོད་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་འབར་མ་ནི་1824་ཙམ་ནས་1948་ཀྱི་བར་དུ་ལོ་མང་པོའི་རིང་ལ་དབྱིན་ཇིའི་བཙན་འོག་ལ་ཚུད་པའི་སྐབས་སུ། འབར་མའི་རང་དབང་རང་བཙན་གྱི་འཐབ་རྩོད་ཡུན་རིང་པོ་ཞིག་གི་མཐར་1948་ཀྱི་ཕྱི་ཟླ་དང་པོའི་ཕྱི་ཚེས་4འི་ཐོ་རེངས་ལ་འབར་མ་ལ་རང་དབང་རང་བཙན་གཙང་མ་ཐོབ་ཡོད་པས། ཁ་ཉིན་ཕྱི་ཟླ་དང་པོའི་ཕྱི་ཚེས་4་ནི་འབར་མའི་རང་བཙན་ཉིན་མོའི་དུས་ཆེན་75་པ་རེད་འདུག་འདི་སྐབས་འབར་མ་རུ་མི་མང་གིས་འདེམས་བསྐོ་ཞུ་བའི་མང་གཙོའི་གཞུང་གི་སྲིད་དབང་ནི་གཞེས་ནིང་2021་གི་ཕྱི་ཟླ་2་པའི་ནང་འབར་མའི་དམག་མིས་བཙན་འཕྲོག་བྱས་ནས་ཡོད་པ་དང་། ཁ་ཉིན་རང་བཙན་ཉིན་མོའི་སྲུང་བརྩི་ལ་དམག་མིས་འབར་མའི་རྒྱལ་ས་ནའི་པི་ཏའོ་རུ་ལྕགས་ཁྲབ་འཁོར་ལོ་དང་མེ་ཤུགས་འཕུར་མདའ་འཕེན་ཡག་གི་གོ་ལག་ཆ་དང་གོ་ཁྲབ་ལྡན་པའི་དམག་གི་རླངས་འཁོར་དང་དམག་མི་སོགས་ཀྱི་རུ་སྒྲིག་བཏང་ནས་དྲག་པོའི་ཤུགས་ཀྱིས་རྔམ་སྟོན་བྱས་ཡོད་པ་རེད་འདུག་དམག་མིའི་རྗེས་ལ་ལས་བྱེད་དང་སློབ་ཕྲུག་རུ་སྒྲིག་ལ་བཏང་པ་སོགས་བྱུང་ཡོད་པ་རེད་འདུག་རུ་སྒྲིག་དེར་དམག་མིའི་འགོ་གཙོ་མིན་ནང་ལང་གི་གཏམ་བཤད་ཀྱི་ནང་ལ་ད་ལོ་འབར་མའི་རྒྱལ་ཡོངས་འོས་བསྡུ་ཞིག་བསྐོང་རྒྱུ་གྲ་སྒྲིག་བྱེད་བཞིན་པ་ལབ་འདུག་པས། འོས་བསྡུ་དེ་དག་ནི་འགོ་གཙོ་དེས་འགོ་འཛིན་བྱས་པའི་དམག་མིས་འབར་མའི་གཞུང་ཟིན་ཡག་དེ་ལུགས་མཐུན་ཡིན་ལུགས་ལ་བཟོ་ལྟ་སྒྲིག་ཡག་ལ་ཡིན་པ་མཐོང་ཚུལ་ཆེན་པོ་འདུག་དེ་ཉིན་སྲིད་དོན་གྱི་བཙོན་པ་7012་ལ་ཆད་པ་ཆག་ཡང་དང་རང་དབང་གློད་གྲོལ་གཏང་རྒྱུ་ཡང་དམག་མིས་གསལ་བསྒྲགས་བྱས་འདུག་སྟེ། འབར་མའི་རང་བཙན་གྱི་མེས་པོ་ཨང་སན་གྱི་སྲས་མོ་འབར་མའི་མང་གཙོའི་དབུ་ཁྲིད་ལྕམ་ཨང་སན་སུའུ་སྐྱིད་རང་དབང་གློད་གྲོལ་མེད་པ་མ་ཚད། ལྕམ་ཨང་སན་སུའུ་སྐྱིད་ལ་དམག་མིའི་བཙོན་འཇུག་གི་ལོ་ཡུན་དེ་ཉིན་ཤས་ཀྱི་གོང་དུ་མི་ལོ་33་ལ་སྤར་འདུག་གཞེས་ནིང་2021་གི་ཕྱི་ཟླ་2་པའི་ནང་འབར་མའི་དམག་མིས་འབར་མའི་སྲིད་དབང་བཙན་འཕྲོག་བྱེད་དུས་ལྕམ་ཨང་སན་སུའུ་སྐྱིད་ཐེ་བའི་འབར་མའི་གཞུང་སྔ་མའི་ལས་སྣེ་དང་རྒྱབ་སྐྱོར་བ་རྒྱ་ཆེ་དམག་མིས་དོ་དམ་བཙོན་འཇུག་བྱས་ཡོད་པ་རེད། འབར་མའི་རང་བཙན་ཉིན་མོ་75་པར་ཨ་རིས་འབར་མའི་མི་མང་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་བརྒྱུད་བཏོན་པའི་ནང་ལ། འབར་མའི་དམག་མིས་འབར་མའི་མི་མང་གི་མངོན་འདོད་དང་མང་གཙོའི་གོང་འཕེལ་ལ་གེགས་བཟོས་ནས་ཡོད་པའི་དམག་མིའི་དྲག་སྤྱོད་དེ་ཚོ་མཇུག་བསྒྲིལ་ནས་དྲང་པོ་མ་བྱས་པར་བཙོན་འཇུག་བྱས་པ་ཚོ་གློད་གྲོལ་གཏང་དགོས་པ་དང་། འབར་མ་རུ་མི་ཀུན་ལ་མང་གཙོ་དོན་དང་ལྡན་པ་ཞིག་ཡོང་བའི་མི་མང་གི་མངོན་འདོད་ངོ་ཐག་ཆོད་པ་བྱེད་དགོས་པ་སོགས་གསུངས་ཏེ། ཨ་རིས་འབར་མའི་མི་མང་གི་མང་གཙོའི་འཐབ་རྩོད་ལ་གདུང་ཤུགས་མཉམ་སྐྱེད་གནང་གི་ཡོད་པ་སོགས་གསུངས་བཞག་ཁ་ཉིན་འབར་མའི་དམག་མིས་བཙོན་ཁང་ནས་གློད་གྲོལ་བྱས་པའི་འབར་མའི་གཞུང་སྔ་མའི་ལས་བྱེད་ཧེ་ཏིན་ལིན་ཨུ་ལ་བཀའ་འདྲི་ཞུ་དུས་ཁོང་གིས་གསུངས་པར། དམག་མིས་བཙོན་ཁང་ནས་གློད་པ་ལ་ང་ལ་ཚོར་བ་དམིགས་བསལ་གང་ཡང་མི་འདུག་གང་ཡིན་ཟེར་ན་དུས་ཚོད་སླེབས་དུས་རང་དབང་གློད་གྲོལ་བཏང་དགོས་ཀྱི་ཡོད་རེད། ད་རང་དབང་དེ་དངོས་གནས་ཀྱི་རང་དབང་ཡིན་དང་མིན་གྱི་ཁྱད་པར་བཟོ་གི་རེད། ང་ལ་དགོས་ཡག་བཙོན་ཁང་ནས་གློད་གྲོལ་ཙམ་མ་རེད། ང་རང་གི་མི་ཚེ་དང་ངའི་མངོན་འདོད་ཚང་མ་དང་ངའི་ནང་མི་དང་ངའི་མི་རབས་བཅས་ལ་རང་དབང་དགོས་ཡོད། ང་ལ་དོན་དམ་གྱི་རང་དབང་དགོས་ཡོད། བྱས་ཙང་བཙོན་ཁང་ནས་གློད་པ་ཙམ་ལ་ཚོར་བ་གང་ཡང་མི་འདུག་གསུངས་བཞག་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ལ་གཟིགས་རོགས་གནང་། དེང་སང་བོད་དང་རྒྱ་ནག་ནང་ཏོག་དབྱིབས་ནད་པ་མང་བ་དང་འདས་གྲོངས་སོང་མཁན་མང་དུ་འགྲོ་བའི་སྐབས་འདིར། བདུན་ཕྲག་འདིར་རྒྱ་ནག་གཞུང་གིས་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལར་ཡུལ་སྐོར་སྤྲོ་འཆམ་པ་འཁོར་རྒྱུར་བསྐྱར་དུ་སྒོ་ཕྱེ་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། བསྐྱར་དུ་གནས་མཇལ་དང་མཆོད་མཇལ་གཏོང་རྒྱུ་བྱས་པ་འདི་ནི་རྒྱལ་ས་ལྷ་སའི་གཡས་གཡོན་གྱི་ཆོས་ཕྱོགས་དང་ཡུལ་སྐོར་གྱི་ས་ཆ་མང་པོ་བསྐྱར་དུ་སྒོ་ཕྱེ་རྒྱུའི་ཐག་གཅོད་བྱས་པ་དང་གཅིག་པ་ཡིན་ཞིང་། ལོ་འདིའི་དགུན་ཁར་རྒྱལ་ས་ལྷ་སར་ཡུལ་སྐོར་སྤྲོ་འཆམ་པ་བཀུག་ཆེད་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་མ་ཟད། ཕྱི་ལོ་གསར་པའི་ཕྱི་ཟླ་3་པའི་ཚེས་15་བར་དྲ་ལམ་བརྒྱུད་ཉིན་གཅིག་གི་སྔོན་ལ་༧གོང་ས་སྐུ་ཕྲེང་ན་རིམ་གྱི་ཕོ་བྲང་དང་བོད་གཞུང་གི་བསྟི་གནས་ཕོ་བྲང་པོ་ཏཱ་ལར་མཇལ་ཁ་ཞུ་རྒྱུའི་དུས་ཚོད་བཟོས་ན་མཇལ་ཁ་དང་ལྟ་སྐོར་རིན་མེད་ཡིན་ཅེས་རྒྱ་ནག་ཉིན་རེའི་གསར་ཁང་གིས་གནས་ཚུལ་བཏོན་འདུག་རྒྱུན་ལྡན་བྱས་ན་ད་ལྟ་དགུན་ཁའི་དུས་ལ་སུད་སི་ཨལཔ་སི་རི་རྒྱུད་ལ་གངས་མཐོང་རྒྱུ་ཡོད་པ་དང་གངས་ཤུར་གཏོང་གི་ཡོད་པ་རེད། འོན་ཀྱང་ད་ལོ་གངས་ཤུར་གཏོང་རྒྱུའི་གྲོང་གསེབ་ལི་ཛན་དུ་གངས་མཐོང་རྒྱུ་མེད་པ་ནི་ལོ་འདིར་ཡུ་རོབ་རྒྱལ་ཁབ་10་ལྷག་ལ་གནམ་གཤིས་དྲོ་པོ་བསྟན་པར་ཐུག་འདུག་ཉེ་དུས་ཡུ་རོབ་ས་ཆ་ཁག་ཅིག་ནང་ཧྥ་རན་ཧའིཊ་དྲོད་ཚད་70་ཙམ་ལ་སླེབས་ཡོད་པར་བརྟེན་སྤྱི་ཟླ་དང་པོའི་དྲོད་ཚད་ཟིན་ཐོ་རྙིང་པ་ལས་བརྒལ་ཡོད་རེད་ཅེས་གནམ་གཤིས་མཁས་པ་ཚོས་བཤད་པ་དང་། གངས་མེད་པའི་རྐྱེན་གྱིས་གངས་ཤུར་བཏང་ས་སྒོ་རྒྱག་དགོས་བྱུང་འདུག་ཡུ་རོབ་རྒྱལ་ཁབ་ཕོ་ལན་དང་ཌེན་མཱག་ནེ་དར་ལན་སི། ལ་ཊི་ཝི་ཡ། ལི་ཐུ་ཨེ་ནི་ཡ། བེ་ལ་རུ་སི། ཅེཀ་རྒྱལ་ཁབ་སོ་སོའི་འདས་པའི་ལོ་རྒྱུས་ཀྱི་སྤྱི་ཟླ་དང་པོའི་དྲོད་ཚད་ཀྱི་ཟིན་ཐོ་བརྒལ་ཡོད་པ་དང་། ཉེ་ཆར་བྱང་ཨ་མི་རི་ཀའི་ནང་ལ་གནམ་གཤིས་ཧ་ཅང་གྲང་ངར་ཆེན་པོ་དང་ཆར་རླུང་ཤུགས་ཆེན་པོ་རྒྱུག་ཡོད་པ་དང་། ཡང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་ལ་དྲོད་ཆེན་པོ་བསྟན་ཡོད་པ་རེད། ཚན་རིག་པ་རྣམས་ཀྱིས་ནམ་དུས་དང་མི་མཐུན་པའི་གནམ་གཤིས་བསྟན་དགོས་པའི་རྒྱུ་མཚན་འཚོལ་ཞིབ་བྱེད་ཀྱི་ཡོད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་2023་ལོ་ཕྱི་ལོ་གསར་པར་བསྟུན་བྱིས་པའི་གླུ་གཞས་འགུལ་བརྙན་བདུན་དང་བྱིས་སྒྲུང་སྒྲ་དེབ་21་གསར་པ་བཏོན་འདུག་ཕྲུ་གུར་སྤྲོ་སྣང་ལྡན་པའི་སྒོ་ནས་བོད་སྐད་ཀྱི་སློབ་གསོ་སྤྲོད་རྒྱུའི་སྒྲུང་དེབ་དང་འགུལ་བརྙན་གྱི་གླུ་གཞས་རྣམས་བོད་ཡིག་སློབ་སྦྱོང་དྲ་ཚིགས་དང་ཤེས་རིག་ལས་ཁུངས་ཀྱི་ཡུ་ཊུབ་དྲ་ཚིགས་ནང་ལ་བཀོད་འདུག་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཤེས་རིག་ལས་ཁུངས་ཀྱིས་ཕྲུ་གུ་ཚོའི་བོད་སྐད་དང་བོད་ཡིག་གི་སློབ་སྦྱོང་ལ་རམ་འདེགས་ཞུ་ཆེད་དཔེ་དེབ་གསར་པ་མིང་ལ་དཔལ་སྒྲོན་དང་གསལ་སྒྲོན་ཞེས་པ་དང་དུས་འཁོར་དབང་ཆེན་ཞེས་པ། བྱང་ཤམ་བྷ་ལར་བསྐྱོད་པ་ཞེས་པ་བཏོན་འདུག་ལ། ཡང་འགུལ་རིས་གླུ་གཞས་ནང་ལ་ངའི་ལོ་རྒྱུས་ཞེས་པ། ཟླ་བ་12་ཞེས་པ། བོད་ལ་འགྲོ་ཞེས་པ་སོགས་བརྗོད་བྱ་སྣ་ཚོགས་བཏོན་འདུག་ ཨ་མི་རི་ཀ་དང་འཇར་མ་ནི་གཉིས་ཀྱིས་ཡུ་ཀེ་རེན་ལ་ལྕགས་ཁྲབ་འཁོར་ལོ་མཚོན་པའི་མཚོན་ཆ་གསར་པ་གཏོང་རྒྱུ་ཡིན་པ་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་མཉམ་འབྲེལ་གསལ་བསྒྲགས་བཏོན་འདུག། གཟའ་ཕུར་བུའི་ཉིན་མོར་སྲིད་འཛིན་ཇོ་བྷའི་ཌེན་དང་འཇར་མ་ནིའི་དབུ་ཁྲིད་ཨོ་ལབ་ཤོལ་ཚ་རྣམ་གཉིས་ཞལ་པར་བརྒྱུད་བཀའ་མོལ་གནང་བའི་རྗེས་ལ་གསལ་བསྒྲགས་དེ་ཐོན་འདུག། ཨ་མི་རི་ཀས་ཡུ་ཀེ་རེན་ལ་སྤྲད་པ་ལྟར་འཇར་མ་ནི་ཡི་མེ་ཤུགས་འཕུར་མདའ་འགོག་བྱེད་ཀྱི་མ་ལག་འཕྲུལ་ཆས་Patriot Missile System ཟེར་བ་གནང་རྒྱུ་བྱས་འདུག། དེའི་རིང་ལ་སྲིད་འཛིན་ཕུ་ཊིན་གྱིས་ཡེ་ཤུའི་ཆོས་ལུགས་ཀྱི་ལོ་ཐོ་རྙིང་པ་Julian Calendar གཞིར་བཟུང་ཨུ་རུ་སུ་དང་ཡུ་ཀེ་རེན་ལ་བརྩི་སྲོལ་ཡོད་པ་ཡེ་ཤུ་འཁྲུངས་སྐར་དུས་ཆེན་སྤྱི་ཟླ་དང་པོའི་ཚེས་6གི་མཚན་གུང་ནས་སྤྱི་ཟླ་དང་པོའི་ཚེས་7བར་མཚོན་ཆ་འཕེན་མཚམས་འཇོག་དགོས་པ་ཕྱོགས་གཅིག་ཁོ་ནས་གླེང་ཡོད་ཀྱང་ཡུ་ཀེ་རེན་གྱིས་དེ་ནི་གཡོ་བྱུས་ལ་བརྩིས་འདུག། དེའི་སྔོན་ལ་ཐུར་ཁེའི་སྲིད་འཛིན་ཨེར་དོ་ཝན་དང་ཨུ་རུ་སུའི་ཆོས་ཕྱོགས་ཀྱི་འགོ་ཁྲིད་ཁི་རིལ་གཉིས་ཀྱིས་མཚོན་ཆ་འཕེན་མཚམས་འཇོག་དགོས་ཀྱི་རེད་ཅེས་བརྗོད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བདུན་རེའི་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།